གསར་འགོད་པ། བོད་ནང་གི་དཀའ་ངལ་དང་ད་ལྟའི་ཛ་དྲག་གི་གནས་སྟངས་འདི་མགྱོགས་མྱུར་གྱིས་སེལ་ཐབས་དགོས་ཀྱི་ཡོད། དེར་བརྟེན་རིན་པོ་ཆེ་མཆོག་གིས་ཨ་རི་གྲོས་ཚོགས་དང་ཨ་རི་གཞུང་ལ་བོད་ནང་གི་དཀའ་ངལ་སེལ་ཐབས་ཡོང་བའི་ཐད་རེ་བ་ག་འདྲ་ཞིག་ཞུས་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། གཙོ་བོ་ཞིག་བོད་ནང་གི་གནས་སྟངས་ངོ་མ་དེ་ག་འདྲ་ཡིན་མིན་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱིས་མཁྱེན་རྟོགས་གསལ་པོ་ཡོད་པ་བཞིན། གནད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་འཁྱེར་ཐབས་གནང་དགོས་པ་དང་། རྒྱ་ནག་མི་མང་གིས་ཀྱང་རྒྱ་བོད་བར་གྱི་དངོས་ཡོད་དཀའ་ངལ་གྱི་གནས་ཚུལ་འདི་ཇི་ལྟ་བ་བཞིན་ཤེས་ཐབས་སུ་ཕྱག་ལས་གནང་དགོས་ཀྱི་འདུག་རྒྱ་ནག་གཞུང་གིས་ཁོ་རང་ཚོའི་མི་མང་ལ་མགོ་སྐོར་གཏོང་ཐབས་སུ་གནས་ཚུལ་བདེན་པ་མིན་པ་མང་པོ་ཞིག་དྲིལ་བསྒྲགས་བྱེད་ཀྱི་ཡོད། རྒྱ་ནག་མི་མང་གིས་དམར་པོའི་གཞུང་གིས་གང་བཤད་པ་དེ་བདེན་པ་ཡིན་པར་ངོས་འཛིན་གྱིས་མགོ་སྐོར་ཐེབས་ཚེ། རྒྱ་བོད་མི་རིགས་གཉིས་ཀྱི་དབར་མི་མཐུན་པའི་འགལ་ཟླ་ཆེན་པོ་ཞིག་ཡོང་བའི་ཉེན་ཁ་འདུག་ཅེས་ཞུས་ཡོད། རྒྱ་ནག་གཞུང་གིས་རྒྱ་བོད་མི་རིགས་དབར་མི་མཐུན་པའི་འགལ་ཟླ་ཡོང་ཐབས་བྱེད་བཞིན་པ་འདི་ནི་ཉེན་ཁ་ཆེན་པོ་ཡོད་པའི་གཡོ་ཐབས་ཀྱི་སྲིད་བྱུས་ཐ་ཆད་ཅིག་རེད། དེར་བརྟེན། རྒྱ་བོད་གཉིས་ཀའི་མི་མང་རྒྱ་ནག་གཞུང་གི་གཡོ་སྒྱུའི་འོག་ཏུ་མ་ཚུད་པ་ཞིག་ངེས་པར་དགོས་ཀྱི་འདུག་གསར་འགོད་པ། ཕྱི་ལོ་2008ལོར་བོད་སྤྱི་ཡོངས་ཀྱི་གནས་སྟངས་ལྟར། རྔ་པ་ཁུལ་གྱི་ནང་དུ་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་ཤིན་ཏུ་གཞི་རྒྱ་ཆེན་པོ་བྱུང་ལ། སྐབས་དེར་ང་ཚོར་བདེན་དཔང་ཡོད་པ་དང་ཤེས་རྟོགས་བྱུང་བ་རྐྱེན་པ་མི་20ནང་ཞིག་རྒྱ་ནག་གཞུང་གིས་དམར་གསོད་བཏང་ཡོད། ད་ཐེངས་ཡང་རྔ་པར་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བརྩམས་དང་བརྩམ་བཞིན་པ། བརྩམས་དང་བརྩམ་བཞིན་པ་ལ་བརྟེན་ནས་རྔ་པའི་དགོན་གྲོང་གི་མང་ཚོགས་ཐོག་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་པོ་བྱེད་བཞིན་པ་ཡོད། རིན་པོ་ཆེ་མཆོག་གིས་མཁྱེན་རྟོགས་ལ། ད་ལྟའི་སྐབས་རྒྱ་ནག་གཞུང་དང་བོད་རིགས་མང་ཚོགས་དབར་གྱི་འབྲེལ་བའི་གནས་སྟངས་ག་འདྲ་ཞིག་ཆགས་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། དེང་སང་གི་གནས་སྟངས་ནི། རྒྱ་ནག་ས་གནས་གཞུང་ནི་རྔ་པའི་མི་མང་ཐོག་དྲག་གནོན་དང་འཇིགས་སྐུལ་བྱེད་མཁན། རྔ་པའི་མི་མང་ནི་རྒྱ་ནག་གཞུང་གི་དྲག་གནོན་མྱོང་མཁན་དང་། དྲག་གནོན་གྱི་འོག་ཏུ་འཇིགས་སྐྲག་ཆེན་པོས་བསྡད་དགོས་པའི་གནས་སྟངས་ཤིག་གི་འོག་ཏུ་ཚུད་ཡོད། མང་ཚོགས་ཀྱིས་དམག་མི་དང་ཉེན་རྟོག་པ་མཐོང་བའི་སྐབས་རོགས་པ་བྱེད་མཁན་མེད་པར་འཇིགས་སྐྲག་དང་དོགས་པ་ཞིག་གི་འོག་ཏུ་བསྡད་ཡོད་པའི་གནས་སྟངས་ཐབས་སྐྱོ་བོ་ཞིག་ཏུ་གྱུར་ཡོད། གཞུང་གིས་མང་ཚོགས་ཀྱི་ཐོག་དྲག་གནོན་བྱེད་སྟངས་དང་། མང་ཚོགས་ཀྱིས་གཞུང་ལ་འཇིགས་སྐྲག་བྱེད་སྟངས་འདིས་གཞུང་དང་མང་ཚོགས་བར་གྱི་འབྲེལ་བའི་གནས་སྟངས་ངོ་མ་གསལ་པོ་ཤེས་ཐུབ་ཀྱི་རེད། གསར་འགོད་པ། རང་ལུས་མེར་སྲེག་གི་ལས་འགུལ་འདིའི་ངོ་བོའི་ཆ་ནས་འཚེ་བ་ཡིན་མིན་གྱི་གནས་ཚུལ་མི་མཐུན་པ་དང་། རྒྱ་ནག་གཞུང་གི་ངོས་ནས་ཕྱི་ལོགས་ནས་སྐུལ་སློང་བྱེད་ཀྱི་ཡོད་པ་རེད་ཟེར་བ་ལྟ་བུའི་བཤད་སྲོལ་ཡོང་གི་ཡོད། རིན་པོ་ཆེའི་ངོས་ནས་འབྲེལ་ཡོད་རྔ་པའི་དགོན་གྲོང་དང་མང་ཚོགས་རྣམས་ལ་ཞི་འཇམ་ཡོང་ཐབས་སུ་བཀའ་སློབ་གནང་རྒྱུ་ག་རེ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངས་གོང་དུ་ཞུས་པ་བཞིན། ས་གནས་རྫོང་དང་ཁུལ། ཞིང་ཆེན་དང་། དབུས་གཞུང་བཅས་ཀྱི་འབྲེལ་ཡོད་དཔོན་པོ་ཚོས་ད་ལྟའི་དྲག་སྤྱོད་དང་བཙན་གནོན། གདུག་རྩུབ་ཀྱི་བྱ་བ་འདི་མཚམས་འཇོག་བྱས་ན་མང་ཚོགས་ཞི་འཇམ་དུ་འགྲོ་བའི་རེ་བ་ཡོད་པ་མ་གཏོགས། གནས་ཚུལ་འདི་ལ་འགྱུར་བ་མ་བཏང་ན་ཞི་འཇམ་ཡོང་མི་སྲིད། བོད་མི་ཚོའི་ངོས་ནས་ཡིན་ན་ཡང་། རྒྱ་དམར་དང་གདོང་ཐུག་ཏུ་འགྲོ་བའི་བྱ་བ་ཞིག་གནང་མི་ཉན་རྒྱུ་འདི་ཤིན་ཏུ་གལ་ཆེན་པོ་རེད། ད་ལྟའི་བར་ལས་འགུལ་ཡོངས་རྫོགས་འཚེ་མེད་ཞི་བའི་ཐོག་ནས་ཕེབས་ཐུབ་ཡོད་ལ། མ་འོངས་པར་ཡང་། མ་འོངས་པར་ལས་འགུལ་ག་འདྲ་ཞིག་སྤེལ་ནའང་བདེན་པ་དང་། འཚེ་མེད་ཞི་བའི་ལས་འགུལ། འཚེ་མེད་ཞི་བའི་རྒྱ་ལས་མ་འདའ་བ་ཞིག་ངེས་པར་གནང་དགོས། རྒྱ་དམར་དང་གདོང་ཐུག་བརྒྱབ་ན། རྒྱ་བོད་གཉིས་ཀ་ལ་གྱོང་ཞིག་མ་གཏོགས་ཁེ་ཕན་གཏན་ནས་མེད་པས། གདོང་ཐུག་ཏུ་མ་སོང་བ་ཞིག་ངེས་པར་གནང་རོགས་ཞེས་བཤད་འདོད་བྱུང་། གསར་འགོད་པ། ཕྱི་ལོ་1959ལོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་གཙོས་བོད་མི་སྟོང་ཕྲག་མང་པོ་ཞིག་ཕྱི་ལོགས་སུ་སྐྱབས་བཅོལ་ལ་ཕེབས་པ་རེད། བོད་ནང་གི་བོད་མི་ཡོངས་རྫོགས་ཀྱིས་རྒྱལ་བ་རིན་པོ་ཆེར། རྒྱལ་བ་རིན་པོ་ཆེ་ཕྱིར་བོད་དུ་ཕེབས་ན་སྙམ་པའི་རེ་བའི་སྐམ་པ་ཆུ་འདོད་ལྟར་སྒུག་ཡོད། དེ་བཞིན་རྔ་པ་མང་ཚོགས་ཀྱིས་མཚོན་པའི་འབྲེལ་ཡོད་བོད་མི་ཁྲི་ཕྲག་མང་པོ་ཞིག་གིས་རིན་པོ་ཆེ་མཆོག་ཕྱིར་བོད་དུ་ཕེབས་ཐུབ་ན་སྙམ་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད། རིན་པོ་ཆེ་སྐུ་ཚེ་སྨད་དུ་བོད་ལ་ཕེབས་ཐུབ་རྒྱུའི་ཐུགས་རེ་གནང་གི་ཨ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་མི་ཡོངས་རྫོགས་ཀྱི་རེ་བ་གཅིག་པུ་དེ་ནི། རང་ཉིད་མ་ཤི་བའི་གོང་དུ་རྒྱལ་བ་རིན་པོ་ཆེར་ཞལ་མཇལ་གསུང་ཐོས་ཀྱི་སྐལ་བ་བཟང་པོ་ཞིག་བྱུང་ན་སྙམ་པའི་རེ་བ་བརྒྱབ་ཀྱི་ཡོད། དེ་བཞིན་ང་ལ་ཡང་འབྲེལ་ཡོད་མང་པོ་ཞིག་གིས་ཐུག་ཐུབ་ན་བསམ་པའི་རེ་བ་བྱེད་ཀྱི་ཡོད། ཡིན་ན་ཡང་། རྒྱ་ནག་གཞུང་གིས་ད་ལྟའི་གནས་སྟངས་འདི་ཁོ་ན་མཁྲེགས་བཟུང་བྱས་ཚེ་ག་འདྲ་ཡིན་ནམ་བསམ། དེ་འདྲ་མིན་པར། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྱུར་འགྲོས་དང་བསྟུན་ནས་ཆབ་སྲིད་ཀྱི་ལམ་ཕྱོགས་ཡག་པོ་ཞིག་གི་ཐོག་ལ་ཕེབས་ཐུབ་ན། གཞིས་བྱེས་མཉམ་འཛོམས་ཡོང་གི་རེད་བསམ། གསར་འགོད་པ། རིན་པོ་ཆེ་མཆོག་ཤིན་ཏུ་མཛད་བྲེལ་ཆེ་བའི་སྐབས་འདིར་ང་ཚོར་བཅར་འདྲི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་འཕྲིན་བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་འཕྲིན་འདེམས་འཕྲིན་དང་པོ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་འཕྲིན་གཉིས་པ་ཤོག་གྲངས་48ནི། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་ལས་བྱེད་རྣམས་ལ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་ཀྱི་གསུང་བཤད། ཕྱི་ལོ་2011ཟླ་11པའི་ཚེས་4ལ། བཙན་བྱོལ་བོད་གཞུང་བཀའ་ཤག་གི་བཀོད་སྒྲིག་ལྟར། ཨ་མི་རི་ཀས་གཙོས་རྒྱལ་སྤྱིའི་ཐོག་བོད་ནང་གི་བོད་མི་ཚོས་མྱོང་བཞིན་པའི་དཀའ་སྡུག་གི་གནས་ཚུལ་རྣམས་ངོ་སྤྲོད་ཞུ་ཆེད་ང་འདིར་བཅར་བ་ཡིན། བོད་ནང་དུ་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ཏུ་བོད་མི་ཚོར་གཅིག་མཚུངས་ཀྱི་སྡུག་བསྔལ་དང་མནར་གཅོད་བཟོད་དཀའ་བ་ཞིག་མྱོང་བཞིན་ཡོད། དཔེར་ན། མི་ཞིག་གི་ལུས་ཕུང་ཡོངས་རྫོགས་རྨ་དང་སྐྲངས་པས་ཁེངས་པ་ཞིག་ལ་མཚོན་ན། སྣབས་ཕྱི་ལ་ཐོན་ས་དེ་ང་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྔ་པའི་ས་ཁུལ་ནས་ཐོན་པ་རེད། རྒྱ་ནག་གཞུང་གིས་རྟག་པར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་བོད་མི་རིགས་རྒྱ་ནག་གཞུང་གི་འོག་ནས་ཁ་བྲལ་གཏོང་གི་འདུག་ཟེར་བ་དང་། བོད་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པར་སྐུལ་སློང་བྱེད་ཀྱི་འདུག་ཟེར་བ་སོགས་བདེན་པ་མིན་པའི་སྐྱོན་བརྗོད་སྣ་ཚོགས་བྱེད་ཀྱི་ཡོད། བོད་མི་རིགས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ། བོད་རིགས་ མི་མང་རྒྱ་ནག་གཞུང་གི་འོག་ཏུ་བདེ་སྐྱིད་ལྡན་པའི་འཚོ་བ་སྐྱེལ་གྱི་ཡོད་ཅེས་བཤད་ཀྱི་ཡོད་པ་ལྟར། བོད་མི་རིགས་རྣམས་བོད་ནང་དུ་བདེ་སྐྱིད་དང་རང་དབང་ལྡན་པ་ཞིག་ཡོད་ན། རྒྱ་ནག་ས་གནས་དང་དབུས་གཞུང་གཉིས་ཀ་ལ་བོད་མི་མང་གི་བདེ་སྡུག་གི་གནས་ཚུལ་ཤེས་པ་ཞིག་ཡོད་དགོས་ན། བོད་མི་རིགས་ཀྱི་སྡུག་བསྔལ་གྱི་གནས་ཚུལ་སུ་ལའང་ཞུ་ས་མེད། གལ་སྲིད་བོད་མི་ཞིག་གིས་རྒྱ་ནག་གཞུང་ལ་སྡུག་བསྔལ་གྱི་གནས་ཚུལ་ཞུས་པ་ཡིན་ན། འབྲས་བུ་བཟང་པོ་ཞིག་ཡོང་རྒྱུ་ཕར་ཞོག་ལམ་སེང་ཆབ་སྲིད་ཀྱི་ནག་ཉེས་བཀལ་ནས་ཉེས་རྡུང་དང་བཙོན་འཇུག་གི་ཁྲིམས་ཆད་ཕོག་གི་ཡོད་དུས། བོད་མི་རིགས་ཀྱིས་མྱོང་བཞིན་པའི་སྡུག་བསྔལ་རྣམས་རང་ལུས་མེ་སྲེག་བཏང་སྟེ། ཚད་མཐོ་བའི་འཚེ་མེད་ཞི་བའི་ལས་འགུལ་འདིའི་ཐོག་ནས་མཚོན་ཐབས་མི་བྱེད་ཐབས་མེད་བྱུང་བ་རེད། ལས་འགུལ་འདི་ནི་རྒྱ་ནག་གཞུང་གིས་བོད་མི་རིགས་འུ་ཐུག་ཏུ་བཅུག་ནས་བྱུང་བའི་ལས་འགུལ་ཞིག་ཡིན་ལ། དེ་ལས་གཞན་པའི་གདམ་ག་གཞན་ཞིག་བོད་མི་ཚོར་རག་གི་མེད། ལྷག་པར་བོད་ནང་དུ་བོད་མི་རིགས་ནི་མི་རིགས་གྲངས་ཉུང་ཅན་དུ་འགྱུར་བཞིན་པའི་སྐབས་འདིར། བོད་མི་གཅིག་ལ་འཆི་སྐྱོན་བྱུང་ན་སེམས་སྐྱོ་བོ་ཡོང་གི་འདུག་ཀྱང་། ཁོང་ཚོས་རང་ལུས་མེ་སྲེག་བཏང་ནས་ཞི་བའི་འབོད་སྒྲ་བསྒྲགས་པ་རྣམས་རྒྱལ་སྤྱིའི་ཐོག་ལན་སྐྱེལ་གང་ཐུབ་བྱས་ཏེ། ཁོང་ཚོའི་ཚེ་སྲོག་འཕྲོ་བརླག་ཏུ་མ་སོང་བ་ཞིག་བྱ་དགོས། ཞི་བདེ་དང་དྲང་བདེན་ལ་དགའ་བའི་དབུ་ཁྲིད་རྣམ་པ་དང་འཛམ་གླིང་མི་མང་གི་སྙན་དུ་འཁྱོལ་ཐུབ་པ་ཞིག་བྱ་དགོས་པ་དེ་ང་ཚོའི་ལས་འགན་རེད། ད་རེས་ང་འདིར་བཅར་ནས་ཨ་རིའི་གྲོས་ཚོགས་ནང་དང་གཞུང་གི་གནད་ཡོད་དཔོན་པོ། ཚོགས་སྡེ་ཁག་དང་མང་ཚོགས་བཅས་ལ་བོད་ནང་གི་ཛ་དྲག་གི་དངོས་ཡོད་གནས་སྟངས། དངོས་ཡོད་གནས་ཚུལ་རྣམས་ངོ་སྤྲོད་ཞུས་པའི་སྐབས། ཁོང་རྣམ་པ་མང་ཆེ་བ་བོད་དོན་ཐོག་ཐུགས་རྒྱུས་ཆེན་པོ་ཡོད་པ་དང་། བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་སེམས་ཤུགས་ཡོད་མཁན་ཤ་སྟག་རེད། ཨ་རི་དང་རྒྱལ་སྤྱིའི་ནང་བོད་དོན་ཐོག་འདི་ལྟ་བུའི་སེམས་ཤུགས་ཡོད་པ་ནི་གཞི་རྩ་རིན་པོ་ཆེ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་བློ་གྲོས་རྒྱལ་མཚན་དབུ་ཁྲིད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཙོས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་ཐོག་ཕན་ནུས་ལྡན་པའི་ཕྱག་ལས་སྣ་མང་གནང་བའི་གྲུབ་འབྲས་རེད། འདས་པའི་ལོ་རྒྱུས་ནང་ཨ་རི་གཞུང་དང་མང་ཚོགས་གཉིས་ཀས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད། ད་ལྟ་བོད་ཀྱི་གནས་ཚུལ་ཤིན་ཏུ་ཛ་དྲག་ཏུ་གྱུར་པའི་སྐབས་འདིར། ཨ་རི་གཞུང་མང་གཉིས་ཀས་སྔར་ལས་ཀྱང་ཤུགས་ཆེ་བའི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཅེས་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་མི་རིགས་ཐོག་ཚད་ལས་འགལ་བའི་མནར་གཅོད་དང་དྲག་སྤྱོད་ལག་བསྟར་བྱས་པའི་དབང་གིས། བོད་ནང་དུ་ཛ་དྲག་གི་གནས་ཚུལ་འདི་དག་བྱུང་བ་རེད། བོད་ནང་དུ་རང་ལུས་མེར་སྲེག་གི་དོན་རྐྱེན་ཐོག་མར་བྱུང་བའི་སྐབས། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་གཙོས་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞིག་གིས་རྒྱ་ནག་གཞུང་ལ་བོད་མི་མང་ཚོགས་ཐོག་དྲག་གནོན་གྱི་ལས་འགུལ་མཚམས་འཇོག་བྱ་དགོས་པའི་བཀའ་སློབ་ཡིག་ངག་གཉིས་ཐོག་ནས་གནང་ཡོད་ནའང་། དེ་ལ་རྒྱ་ནག་གཞུང་གིས་ཉན་འཇོག་གཏན་ནས་མ་བྱས་པར་མུ་མཐུད་ནས་ ཚད་ལས་འགལ་བའི་དྲག་གནོན་བྱས་པར་བརྟེན། ཉིན་རེ་ནས་ཉིན་རེར་གནས་ཚུལ་ཛ་དྲག་ཇེ་ཆེར་གྱུར་བ་རེད། ང་ཚོའི་ངོས་ནས་རྒྱ་བོད་དབར་གྱི་གནས་ཚུལ་འདི་གཉིས་མོས་ཀྱི་ལམ་ནས་ཞི་འགྲིག་གི་ཐག་གཅོད་ཡག་པོ་ཡོང་བའི་རེ་བ་རྒྱག་གི་ཡོད། ཨ་རིའི་གཞུང་མང་གཉིས་ཀས་བོད་དོན་ཐོག་སྔར་ལས་ལྷག་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་བའི་རེ་བ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེས་བོད་གཞིས་བྱེས་གཉིས་ཀར་བོད་དོན་ཐོག་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་། འཚེ་མེད་ཞི་བའི་རྒྱ་ལས་མ་འདས་པ་ཞིག་བྱ་དགོས་པའི་བཀའ་སློབ་རིམ་པར་གནང་གི་ཡོད་པར་བརྟེན། བོད་མི་རིགས་ཀྱིས་ལས་འགུལ་ག་འདྲ་ཞིག་སྤེལ་ནའང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མཐུན་པར་འཚེ་མེད་ཞི་བའི་རྒྱ་ལས་མ་འདས་པ་ཞིག་བྱས་ཏེ། རྒྱ་ནག་གཞུང་དང་རྒྱ་ནག་མང་ཚོགས་གཉིས་ཀའི་ཐོག་འཚེ་བའི་ལས་འགུལ་ཏིལ་འབྲུ་ཙམ་ཡང་སྤེལ་གྱི་མེད། གལ་སྲིད་རྒྱ་ནག་གཞུང་གིས་མ་འོངས་པར་མུ་མཐུད་བོད་མིའི་ཐོག་དྲག་སྤྱོད་དང་གདུག་རྩུབ་མཚམས་འཇོག་མ་བྱས་པ་ཡིན་ན། གནས་ཚུལ་སྔར་ལས་ཀྱང་ཛ་དྲག་ཇེ་ཆེར་འགྲོ་རྒྱུ་མ་ཟད། རིམ་པས་ལས་འགུལ་གྱི་ངོ་བོ་དང་ཁ་ཕྱོགས་ལ་འགྱུར་བ་ཡོང་མི་སྲིད་པ་ཞིག་གཏན་ནས་མིན་པས། སྐབས་དེ་དུས་རྒྱ་བོད་སུ་ལ་ཡང་ཕན་ཐོགས་མེད། ད་ལྟའི་རྒྱ་ནག་གཞུང་གི་ཕྱག་ལས་གནང་སྟངས་ལ་མཚོན་ན། ཁོང་ཚོའི་ཁྲིམས་ལུགས་ལ་ཡིད་ཆེས་ས་མེད། ཕྱི་ཕྱོགས་སུ་སྒྲོག་པའི་སྐད་ཆ་ལ་ཡང་ཆ་འཇོག་དང་ཡིད་ཆེས་བྱེད་ཆོག་ས་ཞིག་མེད། བོད་མི་རིགས་ལ་རོགས་རམ་བྱེད་ཀྱི་ཡོད་ཟེར་བ་དེའང་དོན་ངོ་མའི་ཐོག་ནས་བོད་མིར་ཕན་ཐོགས་ཡོད་པ་ཞིག་གཏན་ནས་བྱས་མེད། དཔེར་ན། རང་ལུས་མེར་སྲེག་གཏོང་མཁན་གྲྭ་བློ་བཟང་ཕུན་ཚོགས་ཀྱི་ནང་མི་དང་ཉེ་འབྲེལ་འགའ་ཤས་ལ་གྲྭ་བློ་བཟང་ཕུན་ཚོགས་གསོད་མཁན་ཡིན་པའི་ནག་ཉེས་བཙུགས་ཏེ་ལོ་བཅུ་གྲངས་ལྷག་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད། འདི་ནི་དངོས་ཡོད་གནས་ཚུལ་དང་ཁྲིམས་ལུགས་གཉིས་ཀ་དང་འགལ་བ་ཞིག་རེད། གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་དབང་གི་ཐོག་ནས་རང་ལུས་མེར་སྲེག་བཏང་བའི་རྐྱེན་པས་ནང་མི་ཉེ་འབྲེལ་ལ་ནག་ཉེས་ཕོག་དགོས་པའི་གཞི་རྩ་ཞིག་གཏན་ནས་མེད། དེ་བཞིན་དུ་བོད་ནང་གི་དགོན་པ་ཁག་གི་འཛུགས་སྐྲུན་ལྟ་བུར་མཚོན་ན། བོད་མི་དད་ལྡན་མང་ཚོགས་ཀྱིས་བསགས་སྒྲུབ་བྱས་པའི་དངུལ་དངོས་ཀྱི་ཐོག་ནས་འཛུགས་སྐྲུན་བྱས་པ་མ་གཏོགས། རྒྱ་ནག་གཞུང་གི་ཐོག་ནས་དགོན་པ་ཁག་གི་འཛུགས་སྐྲུན་ཐད་རོགས་དངུལ་སྤྲད་པ་ཞིག་གཏན་ནས་མེད། རྒྱ་ནག་གཞུང་གི་ཐོག་ནས་དགོན་པའི་འཛུགས་སྐྲུན་དང་བསྐྱར་བཞེངས་ཞུ་རྒྱུའི་ཆོག་མཆན་ཙམ་ཞིག་སྤྲད་རོགས་བྱས་ཚེ། དངུལ་སྤྲད་པ་ལས་ཀྱང་ངོ་སོ་ཆེན་པོ་བྱེད་དགོས་པའི་གནས་ཚུལ་ཞིག་ཡོད། བོད་ནང་གི་ཤེས་ཡོན་སློབ་སྦྱོང་ལྟ་བུར་མཚོན་ན། བོད་རང་སྐྱོང་ལྗོངས་དང་བོད་རང་སྐྱོང་ཁུལ། བོད་རང་སྐྱོང་རྫོང་སོགས་ལ་རང་སྐྱོང་ཞེས་པའི་ཁྲིམས་ལུགས་དམིགས་བསལ་ཅན་རེ་བཟོས་ཏེ། མི་རིགས་ས་ཁུལ་དུ་རང་གི་སྐད་ཡིག་དང་རིག་གཞུང་། གོམས་གཤིས་གཞི་ལ་བཞག་པའི་ཐོག་ནས་སློབ་སྦྱོང་བྱེད་ཆོག་པའི་ཁྲིམས་ཀྱི་ཆ་རྐྱེན་ཞིག་བསྐྲུན་ཡོད་ནའང་། ལག་ལེན་ངོ་མ་ལ་ཐུག་དུས། ཡིག་ཐོག་ཏུ་འཁོད་པའི་ཁྲིམས་ལུགས་ཀྱི་ཆ་རྐྱེན་དེ་དག་ལག་བསྟར་བྱ་རྒྱུ་ཕར་ཞོག། རྒྱ་མི་རིགས་ལ་ཐོབ་བཞིན་པའི་ཤེས་ཡོན་དང་དཔལ་འབྱོར་ཁེ་ཕན་གྱི་གོ་སྐབས་མང་པོ་ཡོད་པ་དེ་ཚོ་བོད་མི་རིགས་ལ་ཐོབ་ཐུབ་ཀྱི་མེད། བོད་མི་ཞིག་ལ་བོད་སྐད་བཤད་སའི་ཁོར་ཡུག་མེད་པར་གྱུར་གྱི་ཡོད། བོད་མི་ཞིག་ལ་རང་དབང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་སའི་མཐུན་རྐྱེན་མེད། གལ་སྲིད་བོད་མི་ཞིག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཤེས་ཡོན་གནས་ཚད་ངེས་ཅན་ཞིག་ཡོད་པའི་དབང་དུ་བྱས་ནའང་། ཤེས་ཡོན་དེ་བེད་སྤྱོད་གཏོང་སའི་ཁོར་ཡུག་མེད་པར་བཟོས་ཡོད། བྱེད་ཐབས་དེ་འདྲ་བ་སྣ་ཚོགས་པའི་ཐོག་ནས་བོད་ཀྱི་སྐད་ཡིག་དང་དེ་ལ་བརྟེན་པའི་ཆོས་དང་རིག་གཞུང་རྩ་མེད་ གཏོང་བའི་སྲིད་ཇུས་བཏིང་ཡོད། དེང་སང་གོ་བའི་གནས་ཚུལ་ལ་གཞིགས་ན། བོད་མི་ཞིག་གིས་བོད་ཆས་གྱོན་པ་ཡིན་ན། བོད་མི་དེ་ཆབ་སྲིད་ཀྱི་ཐོག་ནས་དོགས་པ་བྱེད་ས་དང་། སོ་ལྟ་བྱེད་ས་ཞིག་ཏུ་གྱུར་འགྲོ་བའི་གནས་ཚུལ་ཞིག་འདུག་འདི་ལྟར་རྒྱ་ནག་གཞུང་གིས་བོད་མི་རིགས་དང་། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་མེད་དུ་གཏོང་བའི་སྲིད་བྱུས་ལག་ལེན་དུ་བསྟར་ཡོང་བའི་སྐབས། བོད་མི་མང་པོ་ཞིག་གིས་ངོ་རྒོལ་སྣ་ཚོགས་བྱས་པར་མ་ཟད། བར་ལམ་ནས་རིམ་པས་རང་ལུས་མེར་སྲེག་བཏང་སྟེ། བོད་ནང་གི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་ཐོག་ནས་གསལ་པོ་ཤེས་པའི་ཐབས་ཤེས་བྱེད་ཀྱི་ཡོད། བོད་ནང་གི་སྤྱི་ཡོངས་ཀྱི་གནས་ཚུལ་མདོར་བསྡུས་ཤིག་ཞུས་ན་དེ་འདྲ་རེད། བོད་སྤྱི་ཡོངས་ཀྱི་གནས་སྟངས་རྣམ་པ་ཚོས་གསལ་པོ་མཁྱེན་གྱི་ཡོད་དུས། མང་པོ་ཞུ་དགོས་པ་ཞིག་མཐོང་མ་སོང་། དེང་སང་བོད་ནང་གི་ཛ་དྲག་གི་གནས་ཚུལ་ཡོངས་ཚད་ཨ་མདོ་རྔ་བའི་ཕྱོགས་ཀྱི་གནས་ཚུལ་རྣམ་པ་ཚོས་མཁྱེན་འདོད་ཡོད་དུས། དེའི་སྐོར་ཕྲན་བུ་ཞུ་རྒྱུ་ཡིན། ཨ་མདོ་རྔ་བ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན། རྒྱ་མིས་བོད་དུ་བཙན་འཛུལ་ཐོག་མ་བྱེད་སའི་ས་ཁུལ་ཞིག་རེད། ད་ལྟའི་རྒྱ་ནག་དམར་པོའི་གཞུང་འདི་མ་བཙུགས་པའི་གོང་། ཕྱི་ལོ་1935་ལོར་རྒྱ་དམར་གྱིས་གོམ་པ་རིང་པོའི་རྒྱང་སྐྱོད་ཀྱི་སྐབས་སུ། རྒྱ་དམར་ཨ་མདོ་རྔ་བའི་ཕྱོགས་དང་དེ་ནས་ཁམས་ཕྱོགས་སུ་བཙན་འཛུལ་བྱས་པ་རེད། སྐབས་དེར་རྒྱ་དམར་གྱི་དམག་གིས་གཏོར་སྐྱོན་དང་རྐུ་འཕྲོག་སྣ་ཚོགས་བྱས་ཏེ། ང་ཡི་ཕ་མ་ཚོའི་དུས་ཀྱི་བོད་མི་བསམ་བློའི་ནང་རྨ་ཆེན་པོ་ཞིག་བཟོས་པ་རེད། འདི་ནི་རྒྱ་དམར་གྱིས་བཟོས་པའི་བོད་མིའི་སེམས་ཀྱི་རྨ་ཁ་དང་པོ་རེད། བོད་ཀྱི་ལོ་རྒྱུས་ཐོག་བོད་ནང་མུ་གེ་དང་པོ་དེ་དུས་ཨ་མདོ་རྔ་བའི་ཁུལ་དུ་བྱུང་བ་རེད། མུ་ཐོག་གཉིས་པ་ང་ཚོའི་སྐབས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལ་བཙན་འཛུལ་བྱས་ཏེ། དམངས་གཙོ་བཅོས་བསྒྱུར་ཟེར་བ་དང་། རིག་གནས་གསར་བརྗེ་ཟེར་བ་སོགས་གདུག་རྩུབ་དང་དྲག་གནོན་གྱི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཏེ། བོད་མིའི་སེམས་ནང་གསོ་དཀའ་བའི་རྨ་ཁ་གཉིས་པ་དེ་བཟོས་པ་རེད། དེ་ནི་དེང་སང་ལོ་རྒྱུས་ཐོག་ཡོངས་གྲགས་སུ་གྱུར་ཡོད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་51་ནས། མུ་ཐོག་གསུམ་པའི་རྨ་ཁ་ནི། རྒྱ་ནག་དམར་པོའི་གཞུང་གི་དར་ཆ་དམར་པོའི་འོག་ཏུ་སྐྱེས་ཤིང་འཚར་ལོངས་བྱུང་བའི་མུ་ཐོག་རེད། ཁོ་ཚོའི་ཐོག་རྒྱ་ནག་དམར་པོའི་གཞུང་གི་ཁྲིམས་དང་ལུགས་སྲོལ་གང་ལ་ཡང་ལྟོས་མེད་ཀྱིས་མནར་གཅོད་རྩ་མེད་བཏང་བའི་འུ་ཐུག་ནས་རང་ལུས་མེ་སྲེག་གི་ལས་འགུལ་སྤེལ་དགོས་བྱུང་དང་འབྱུང་བཞིན་པ་འདི་རེད། རྒྱ་ནག་གཞུང་གིས་རྔ་པ་ཀིརྟི་དགོན་པ་ལ་དམིགས་བསལ་གྱིས་སྡང་པོ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། ང་ཚོ་ཕྱི་ལོགས་སུ་ཡོད་པར་བརྟེན། ཆབ་སྲིད་ཀྱི་ཐོག་ནས་དོགས་པ་ཁོ་ནའི་བཙན་གནོན་བྱེད་ཀྱི་ཡོད། རྔ་པ་ཀིརྟི་དགོན་པ་འདི་མདོ་སྟོད་སྨད་ཀྱི་དགོན་པ་ཁག་མང་པོ་ཞིག་ལ་འབྲེལ་བ་ཡོད་པའི་གནད་འགག་ཅུང་ཟད་ཡོད་པའི་དགོན་པ་ཞིག་ཀྱང་རེད། དགོན་པའི་ངོས་ནས་ལས་དོན་གང་འདྲ་ཞིག་བྱུང་ཀྱང་། རྒྱུ་མཚན་གང་ཡང་མེད་པར་ཆབ་སྲིད་དང་འབྲེལ་བ་ཡོད་ཅེས་དོགས་པ་ཁོ་ནས་བྱེད་ཀྱི་ཡོད། བོད་ཀྱི་དགོན་པ་སུ་ཞིག་གི་ནང་དུ་ཡང་། ཉེན་རྟོག་པའི་ལས་ཁུངས་མ་བཙུགས་པའི་གོང་དུ། རྔ་པ་ཀིརྟི་དགོན་པ་དང་སྟག་ཚང་ལྷ་མོ་ཀིརྟི་དགོན་པ་གཉིས་ཀྱི་ནང་དུ་ཉེན་རྟོག་པའི་ལས་ཁུངས་བཙུགས་ནས་ཉེན་རྟོག་པ་རྒྱུན་སྡོད་བྱེད་ཀྱི་ཡོད། ཉེན་རྟོག་པ་དང་དམག་མི། ཞི་བའི་ལས་བྱེད་སོགས་མཚམས་མ་ཆད་པར་དགོན་པའི་ནང་དུ་ཡོང་སྟེ། ཆོས་ལུགས་ཀྱི་བྱེད་སྒོ་ཡོངས་རྫོགས་ལ་དམ་དྲག་ དགོན་པ་གཞན་དག་ལས་ཤུགས་ཆེ་བ་བྱེད་ཀྱི་ཡོད། ཕྱི་ལོ་2008ལོར་ལྟ་བུར་མཚོན་ན། དགོན་པའི་མཐའ་ཡོངས་རྫོགས་དམག་གིས་བསྐོར་ནས་དགོན་པ་བཙོན་ཁང་ལྟ་བུར་བསྒྱུར། དགོན་པའི་ནང་གི་དགེ་འདུན་པ་རྣམས་ཚོགས་ཁང་བརྒྱད་དུ་བགོས་ནས། ཚད་ལས་བརྒལ་བའི་མནར་གཅོད་དང་བཙན་གནོན་བྱས་ཡོད། ལྷག་པར་ཉེ་ཆར་ཕྱི་ཟླ་3པའི་ནང་རྔ་བ་ཀིརྟི་དགོན་པར་ཡང་བསྐྱར་དམག་མི་བཏང་སྟེ་དགོན་མཐའ་ཡོངས་རྫོགས་དམག་གིས་བསྐོར། དགོན་པའི་གྲྭ་པ་རྣམས་ཚོགས་ཁག་55ར་བགོས་ཏེ། རྒྱ་གཞུང་གི་ལས་བྱེད་800ཡས་མས་ཤིག་གིས་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་བ་སྤེལ་ནས་ཚད་ལས་བརྒལ་བའི་བཙན་གནོན་སྣ་ཚོགས་བྱས་ཡོད། གྲྭ་པ་རྣམས་ལ་ཁྱེད་ཚོས་རྒྱལ་གཅེས་ཆོས་གཅེས་ཀྱི་བསླབ་གསོ་ངེས་ཅན་མ་ཐེབས་ཚེ། དགོན་པ་གཏོར་གྱི་ཡིན་ཞེས་འཇིགས་སྐུལ་ཡང་ཡང་བྱེད་ཀྱི་ཡོད། དགོན་པའི་ནང་གི་གྲྭ་པ་མང་པོ་ཞིག་གར་སོང་གསལ་ཁ་མེད་པར་བརླག་འགྲོ་གི་ཡོད། རྒྱ་ནག་གཞུང་གི་དམ་དྲག་འདི་མུ་མཐུད་ནས་གནས་ཚེ། དགོན་པ་རང་བཞིན་གྱིས་འཐོར་འགྲོ་དགོས་པ་ཞིག་བཟོ་གི་ཡོད། གྲྭ་པ་མང་པོ་ཞིག་ལྐོག་གསོད་དང་། ལྐོག་ནས་འཛིན་བཟུང་གིས་བཙོན་འཇུག་བྱ་རྒྱུ་ཡིན་པའི་ཉེན་ཁ་ཆེན་པོ་ཡོད་དུས། ད་ཐེངས་བོད་ནང་གི་ཛ་དྲག་གི་དངོས་ཡོད་གནས་ཚུལ་རྣམས་གཞུང་དང་མི་མང་ལ་ཞུ་འབུལ་བྱེད་ཐུབ་པ་བྱུང་བས། གྲུབ་འབྲས་ཡག་པོ་ཡོང་རྒྱུ་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། རྣམ་པ་ཚོའི་ངོས་ནས་ཀྱང་། སྔར་ལས་ལྷག་པའི་རྒྱབ་སྐྱོར་ཡོང་བའི་རེ་བ་ཞུ་རྒྱུ་ཡིན། དྲི་བ། སི་ཁྲོན་ཞིང་ཆེན་ཁོངས་སུ་རྒྱ་ནག་གི་ས་ཁུལ་གཞན་དག་དང་མ་འདྲ་བར། བོད་མིའི་ཐོག་དམིགས་བསལ་དྲག་གནོན་གྱིས་མཚོན་པའི་དཀའ་ངལ་སྣ་ཚོགས་བྱུང་དགོས་པའི་རྒྱུ་མཚན་གང་ཡིན་ནམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གི་ཞིང་ཆེན་གྱི་ནང་ནས་སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་སྤྱི་དང་། ལྷག་པར་རྔ་བའི་ས་ཁུལ་འདིར་དམིགས་བསལ་ད་ལྟའི་ཛ་དྲག་གི་གནས་སྟངས་འདི་བྱུང་དགོས་པའི་རྒྱུ་མཚན་ནི། གོང་དུ་བཤད་པ་ལྟར། མི་ཐོག་གསུམ་གྱི་རིང་མི་མང་གི་སེམས་ནང་སོས་མི་ཐུབ་པའི་རྨ་ཁ་བཟོས་པ་འདིའི་ཐོག་ནས་ཡོང་གི་ཡོད། གནས་ཚུལ་གཞན་ཞིག་ནི་སི་ཁྲོན་ཞིང་ཆེན་ནི་རྒྱ་ནག་གི་མངའ་སྡེ་གཞན་དག་ལས་ཀྱང་རྒྱ་མི་དཔོན་པོ་རྒན་པ་ཀླད་རྙིང་མཁྲེགས་འཛིན་ཅན་ཤིན་ཏུ་མང་པོ་ཡོད་ས་ཞིག་རེད། དཔེར་ན། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་དུ་སྔ་མོ་མའོ་ཙེ་ཏུང་གི་འདྲ་སྐུ་ཆེན་པོ་ཡོད་པ་རྣམས་རིམ་པས་རྩ་གཏོར་བཏང་ཡོད་ན་ཡང་། སི་ཁྲོན་གྱི་ཁྲིན་ཏུའུ་གྲོང་ཁྱེར་ནང་མའོ་ཙེ་ཏུང་གི་འདྲ་སྐུ་ད་ལྟ་བར་ལྷག་ཡོད། ཞིང་ཆེན་འདིར་ཀླད་རྙིང་མཁྲེགས་བཟུང་ཅན་ཤིན་ཏུ་མང་བར་བརྟེན། འདྲ་སྐུ་དེ་མེད་པར་བཟོ་མ་ཐུབ་པར་ལྷག་ཡོད། ཡང་ན། ཕྱི་ཕྱོགས་སུ་མཐོང་ཚུལ་བྱས་ན། བོད་རང་སྐྱོང་ལྗོངས་རྒྱ་ནག་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་འོག་ཏུ་ཡོད་པ་རེད་ཟེར་བའི་བཤད་ཚུལ་ཡོད་པས། སི་ཁྲོན་གྱི་དཔོན་རིགས་ཆེ་ཆུང་མང་པོ་ཞིག་དྲག་སྤྱོད་དང་བཙན་གནོན་བྱ་རྒྱུར་དགའ་བ་ལས། བོད་མི་རིགས་ལ་གུ་ཡངས་དང་རང་དབང་སྤྲོད་ཐུབ་པའི་སྤྱི་ཡོངས་དང་བློ་སྤོབས་མེད་མཁན་ཡིན་པས། ལྟ་ཚུལ་འདི་ཆབ་སྲིད་ཉམས་ཞིབ་པ་དང་མཁས་པ་ཚོ་ལ་ཡོང་གི་ཡོད། ས་གནས་ཀྱི་གནས་ཚུལ་རྣམས་དབུས་གཞུང་གིས་ཇི་ལྟ་བ་བཞིན་མཁྱེན་གྱི་ཡོད་མེད་ལའང་དོགས་པ་ཆེན་པོ་ཡོད། སྔོན་པོ། ཨོ། དགོངས་དག། སྔོན་མོ། སྔོན། ཧུའུ་ཡའོ་པང་གིས་དངོས་སུ་བོད་རང་སྐྱོང་ལྗོངས་ལ་གཟིགས་སྐོར་དུ་ཕེབས་པའི་སྐབས། ས་གནས་ཀྱི་དཔོན་པོ་ཚོས་ས་གནས་ཀྱི་གནས་ཚུལ་རྫུན་མ་ཤ་སྟག་དབུས་གཞུང་ལ་ཞུས་ཏེ། དབུས་གཞུང་མགོ་སྐོར་བཏང་འདུག་ཅེས་ནོར་འཁྲུལ་ཁས་ལེན་བྱས་ཡོད།